ཡ། ཤ་རུས་གདུང་རྒྱུད་གཅིག་ལས་ཆད་པའི་ཨ་ནི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་མཛའ་བརྩེ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་དེ་རིང་ངེད་ཀྱིས་རྣམ་པ་ཚོ་ལ་ཡ། ད་ལྟ་ང་རང་ཚོ་བདམས་ཐོན་སྲིད་སྐྱོང་དེ་ནི་ཡུ་རོབ་དང་དེ་ག་ནང་བཞིན་ཁེ་ན་ཌ་བྱས་ཨ་རི་ལ་ཡ་སྐོར་སྐྱོད་ཕེབས་པའི་སྐབས་སུ། ཨ་ནི་དྲི་བ་བཏང་གནང་མཁན་ཁག་ཅིག་གི་དགོངས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་དཔྱད་གླེང་སོ་སོ་རང་གི་མི་མང་ལ་ཡ་ཨ་ནི་ད་ག་ལབ་དགོས་རེད། ཞུ་ན་བསམ་སོང་ར། ཨ་ནི་དང་པོ་དེ་ལ་ཡ་ཨ་ནི་བདམས་ཐོན་སྲིད་སྐྱོང་ད་གང་ལྟར་ཅིག་ད་ལན་སྐོར་སྐྱོད་ཕེབས་པའི་སྐབས་ལ་ཅིག་ལྷོད་ལྷོད་འདྲ་བོ་ཅིག་ཞུ་གི་འདུག་ར། སྔོན་མ་ཡིན་ན་སྲིད་ཟུར་མཁས་དབང་བློ་བཟང་སེང་གེ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ཊོ་རོན་ཊོ་ལ་ཞོགས་ཀས་བཀའ་སློབ་གནང་པ་ཡིན་ན། ཨ་ནི་ནིའུ་ཡོག་ལ་དགོང་དག་བཀའ་སློབ་གནང་བྱས་ད་གང་ལྟར་བྲེལ་བ་འདི་འདྲས་བྱས་ནས་ཕེབས་བསྡད་ཀྱི་འདུག་ར། དེ་ཡིན་དུས་ཀ་ནི་འདི་གིས་ཨ་ནི་ག་རེ་མཚོན་གྱི་ཡོད་མེད་འདི་ཡང་རྣམ་པ་ཚོ་གིས་ད་ད་ལྟ་བདམས་ཐོན་སྲིད་སྐྱོང་འདི་མི་དཀྱུས་མ་ནང་བཞིན་ཕེབས་བསྡད་ཀྱི་འདུག་ལྷོད་ལྷོད་ཞུ་བྱས་ནས། དེ་ཡིན་དུས་ཀ་ནི་ཨ་ནི་བོད་སྤྱི་པའི་གི་དོན་དག་ལ་ཡ་ཕྱག་ལས་ག་ཚོད་གནང་གི་ཡོད་མེད་འདི་དེ་ག་རང་གི་རྣམ་པ་ཚོ་གིས་མཁྱེན་རྟོགས་ཡོང་གི་རེད་བསམ་གྱི་འདུག་ཡིན་ན་ཡང་ཨ་ནི་གསར་འགོད་པ་ད་ལྟ་ང་རང་ཚོ་རུས་པ་དེ་ཚོ་གིས་ཨ་ནི་ཧ་ལམ་མ་སོང་ན་ཅིག་གི་སང་ཉིན་གནངས་ཉིན་བོད་རྒྱ་འབྲེལ་མོལ་འདི་ཨ་ནི་བདམས་ཐོན་སྲིད་སྐྱོང་གིས་བྱས་ཡོད་པ་འདྲ་བོ་བྱས་ནས་ཨ་ནི་རྫུན་མ་འདྲ་བོ་འདི་འདྲའི་གསར་འགྱུར་སྤེལ་བྱས་ཧམ་སང་སང་འདྲ་བོ་བྱས་ནས་ཅིག་ག་པར་འགྲོ་ན་ཡང་ཞེ་པོ་ཅིག་ལམ་འགྲོ་ཡོང་བ་དང་དཔེ་དེ་སྐད་གྲགས་འདྲ་བོ་ཞིག་བཟོས་ཡོང་གི་འདུག་བ། དེ་མི་མང་ཚང་མ་ཨ་ནི་མགོ་འཁོར་གི་མ་རེད་བསམ་གྱི་འདུག་ཡིན་ན་ཡང་འདི་སོ་སོ་གི་བསམ་ཚུལ་འདྲ་བོ་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་དྲི་བ་བཏང་གནང་མཁན་ཁག་ཅིག་ག་རེ་ཞུ་གི་འདུག་ལབ་པ་ཡིན་ན། ད་ལྟ་བདམས་ཐོན་སྲིད་སྐྱོང་འདི་ལོ་ཡུན་གཅིག་མ་གཏོགས་འགྲོ་ཡོད་མ་རེད་དེ། ཡིན་ན་ཡང་ཕྱག་ལས་ཧ་ལས་པ་ཡག་པོ་གནང་སོང་བ་ལབ་ནས་དེ་འདྲ་བཤད་བསྡད་ཀྱི་འདུག་བ། དྲི་བ་བཏང་མཁན་ནང་ལ་ད་དེ་ཚོ་དར་ནག་ཚོགས་པ་ཡིན་པ་ད་བཤད་མ་དགོས་པ་རེད། ཡིན་པ་ཡིན་ན་ག་རེ་ཡག་པོ་གནང་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་འདི་རྒྱ་ནག་གཞུང་དང་མཉམ་པོ་ཨ་ནི་འབྲེལ་མོལ་བྱས་ནས་སྐད་ཆ་བཤད་བྱས་འགྲོ་དགོས་ཀྱི་རེད་ལབ་ནས་སྨྱོ་བཤད་བྱས་བསྡད་པ་དང་། དེ་ག་ནང་བཞིན་བྱས་ནས་བོད་རྒྱ་མི་གི་ཆ་ཤས་རེད་ལབ་ནས་བཤད་བསྡད་པ་འདི་ཨ་ནི་ཕྱག་ལས་ཡག་པོ་གནང་སོང་ལབ་ཀྱི་ཡོད་རེད་པས། ལར་ནས་ད་ལྟ་བདམས་ཐོན་སྲིད་སྐྱོང་གི་ཆ་ཤས་ཀྱི་གོ་དོན་ཙམ་ཡང་མགོ་ཚོས་ཀྱི་མི་འདུག་ལབ་ཡ་གཅིག་དེ་ཡིན་རེད་པ། ཆ་ཤས་ལབ་ན་ག་འདྲས་ཅིག་ལ་ཆ་ཤས་ལབ་ཀྱི་ཡོད་མེད་དེ་འདྲས་ཅིག་ཡང་མགོ་ཚོས་ཀྱི་མི་འདུག་ད་རྡོག་རྡོག་འདི་རེད་རེད་པ། ཨ་ནི་འདི་དང་མཉམ་དུ་རྣམ་པ་ཚོ་གིས་ད་ལྟ་ཅིག་གི་བདམས་ཐོན་སྲིད་སྐྱོང་གིས་ག་རེ་ཞུ་གི་འདུག་ལབ་པ་ཡིན་ན། ཅིག་གི་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་ལ་ཨ་ནི་ཁ་ཤས་ཀྱིས་འདོད་པ་མེད་པའི་གི་རྣམ་འགྱུར་སྟོན་ཡོང་དུས། བདམས་ཐོན་སྲིད་སྐྱོང་ཁོ་རང་ཡང་དེ་དང་མཉམ་དུ་ཅིག་དྲང་པོ་གི་ཆ་ནས་ཡིན་ན་རེད། ད་ཁོ་རང་ཚོ་སྔོན་མ་ནས་འདི་འགྲོ་བསྡད་པ་འདི་རེད་མ་གཏོགས་ཅིག་ཤེས་ད་དགོས་ཡ་ཡོད་མ་རེད་མདོག་མདོག་འདྲ་བོ་བྱས་རྣམ་འགྱུར་འདི་འདྲ་ཞིག་སྟོན་བྱས་བཀའ་མོལ་གསུང་གི་འདུག་བ། མཐའ་གཅིག་ཏུ་ངོ་རྒོལ་ཡོད་ཞུ་ཡ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་1060་རེ་གྲངས་ནས་ཨ་ནི་ང་རང་ཚོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་འདི་ཚོ་དང་ཆོལ་ཁ་ཆ་ཚང་ནས་གང་ལྟར་བོད་མི་ཡོངས་རྫོགས་མཚོན་བྱེད་ཀྱི་ཆེད་དུ་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་འདི་བཙུགས་གནང་ཡོད་རེད། དེ་ཙམ་དུ་མ་ཟད་པའི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ལ་དམིགས་བསལ་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ག་རེ་ཕེབས་རེད་ལབ་པ་ཡིན་ན། ང་རང་ཚོ་རང་དབང་གི་འཐབ་རྩོད་འདི་ཡང་ཨ་ནི་དེ་ག་ཅིག་འཐབ་རྩོད་བྱས་བཞག་རྒྱུ་འདྲ་བོ་མ་ཡིན་པ་རེད་བ། རྒྱལ་ཁབ་གཞན་པ་གི་ཅིག་གི་ཆབ་སྲིད་དང་དཔལ་འབྱོར་དང་དེ་འདྲས་ཀྱི་རང་བཙན་འཐབ་རྩོད་བྱས་པ་ནང་བཞིན་བྱས་ནས་ང་རང་ཚོ་གི་རྩོད་བསྡད་པ་མ་ཡིན་པ། ང་རང་ཚོ་གི་རང་དབང་གི་འཐབ་རྩོད་འདི་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བའི་རང་དབང་འཐབ་རྩོད་བྱེད་ཀྱི་ཡོད། དེ་ཡིན་པ་ཡིན་དུས་དགེ་འདུན་པ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་བསླབ་པ་སློབ་གཉེར་རྒྱབ་ཅིག་ཚང་མ་ཨེག་ཊིབ་དུ་མ་སོང་ནས་ཚང་མ་བྱེད་དགོས་ཀྱི་རེད་ཟེར་ནས་སྔོན་མ་ནས་བཀའ་འདི་འདྲ་ཞིག་ཕེབས་ཡོད་རེད། ད་ལྟ་ཆོས་བརྒྱུད་ཀྱི་སྤྱི་འཐུས་མང་པོ་གསུངས་བསྡད་མཁན་འདི་འདྲའི་ཁ་བདེ་པོ་བྱས་ནས་བཤད་བསྡད་མཁན་ཅིག་འདུག་བ། སྤྱིར་བཏང་ང་རང་ཚོ་རང་བཙན་འདྲ་བོ་ཅིག་ཡོད་པ་ཡིན་ན་ཨ་ནི་གཞུང་གིས་ཨ་ནི་ཅིག་དགེ་འདུན་པ་ཚང་མ་ལ་ཡ་ཨ་ནི་ཅིག་མཐུན་རྐྱེན་སྦྱར་བྱས་ཨ་ནི་དགེ་འདུན་པ་འདི་ཚོ་ཆོས་ཀྱི་མ་གཏོགས་བསམ་བློ་བཏང་མི་དགོས་ལབ་ཡས་ཀྱི་གོ་སྐབས་ཅིག་ཏན་ཏན་ཡོང་སྲིད་པ་རེད། ཡིན་པ་ཡིན་ན་ད་ལྟའི་ཆ་ལ་ང་རང་ཚོ་ཚང་མ་བཙན་བྱོལ་ལ་སྦྱར་ཡོད་དུས་ཙམ་པ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་པ་ནང་བཞིན་ཚང་མས་ཀྱིས་དཀའ་ལས་རྒྱག་དགོས་ཀྱི་རེད། དམིགས་བསལ་དགེ་འདུན་པ་ཚོ་གིས་དཀའ་ལས་རྒྱག་དགོས་ཀྱི་རེད། དམིགས་བསལ་ང་ཚོ་གི་རང་དབང་འཐབ་རྩོད་དེ་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བ་ཡིན་ལབ་བསྡད་པ་དེ་ལ་ད་ཁོ་རང་ཚོ་ཆོས་བརྒྱུད་སྤྱི་འཐུས་མང་པོ་ལབ་བསྡད་མཁན་འདི་ཚོ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡང་དོན་དུ་དགག་པ་རྒྱག་གི་ཡོད་པ་དང་། རྒྱལ་བ་རིན་པོ་ཆེ་གིས་ཡར་བཙུགས་བཞག་རྒྱུ་དེ་མར་བཤིག་ཡས་ལ་ད་འབད་བརྩོན་བྱེད་ཀྱི་ཡོད་པའི་གི་རང་རྟགས་དང་མ་སོང་ན་གཅིག་འདི་རེད་ཞུ་ཡས་གཅིག་འདི་ཡིན་རེད་བ། འདི་ཡིན་དུས་ཙམ་པ་ལ། ང་རང་ཚོ་གི་སྐད་ཆ་དྲང་པོ་བཤད་ཡོང་དུས་ཙམ་པ་ལ་ཨ་ནི་ཁ་ཤས་ཀྱིས་ལབ་ཀྱི་འདུག་རྒྱ་ནག་གི་རྒྱུག་ཁྱི་ཡིན་གྱི་རེད་ལབ་འགྲོ་འདི་འདྲ་དང་གཅིག་ལབ་བསྡད་ཀྱི་འདུག་ རྒྱ་ནག་གི་རྒྱུག་ཁྱི་ཡིན་མིན་དོགས་པ་ཟ་གི་ཡོད་པ་ཡིན་ན། བོད་རྒྱ་མིའི་ཆ་ཤས་རེད་ལབ་བསྡད་མཁན་མི་སུ་ཡིན་པ་ཡིན་ན་དེ་ལ་རྒྱ་ནག་གི་རྒྱུག་ཁྱི་ཡིན་མིན་སྒང་ལ་དོགས་པ་ཟ་དགོས་ཡ་གཅིག་དང་། དཔལ་འབྱོར་དེ་ཚོ་རྒྱ་མི་ནས་ཨ་ནི་ལེན་གྱི་ཡོད་མེད་སྒང་ལ་ང་རང་ཚོ་ད་དྲི་རྩད་དང་མ་སོང་ན་ཤུགས་ཆེན་པོ་འགྲོ་དགོས་ཡ་གི་གནས་སྟངས་གཅིག་འདི་ནས་ཆགས་བསྡད་ཀྱི་ཡོད་རེད་ལབ་ནས་ཞུ་ཡ་གཅིག་འདི་ཡིན། དེ་ནས་བདམས་ཐོན་སྲིད་སྐྱོང་གིས་ག་རེ་བཤད་ཀྱི་འདུག་ལབ་པ་ཡིན་ན། ང་རང་ཚོ་ནང་ཁུལ་ལ་ད་གང་ལྟར་རྩོད་རྙོག་འདྲ་བོ་བྱས་ནས་བསྡད་བསྡད་ཡོད་ཀྱི་ཡོད་མ་རེད། ཁ་གཏད་བཅག་ན་རྒྱ་མི་ལ་ཁ་གཏད་བཅག་དགོས་རེད་ལབ་ཀྱི་འདུག་མོ་བི་རེད་ལབ་ཡ་ཡིན། གང་ཡིན་ལབ་པ་ཡིན་ན། ཁོ་རང་གི་ཁ་ནས་བཤད་པ་དང་ལག་ལེན་བྱེད་པ་གཉིས་མཐུན་གྱི་ཡོད་མ་རེད། ག་ཅི་ནས་མཐུན་གྱི་ཡོད་མ་རེད་ལབ་པ་ཡིན་ན། ཁོ་རང་ཡོད་དུས་སྐབས་ལ་འོས་ཐོབ་ཡས་ཀྱི་ཆེད་དུ་དར་ནག་ཚོགས་པ་འདི་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དོན་གཅོད་ཁང་ལ་འགྲོ་ནས་སྐད་ངན་འདྲ་མ་འདྲ་གྲོངས་ཡོང་དུས་ཙམ་པ་ལ་ཁོ་རང་ཁ་བཙུམ་ནས་བསྡད་བསྡད་ཀྱི་འདུག་རེད་བ། དེ་ཙམ་མ་ཟད་པའི་ང་རང་ཚོ་གི་སྲིད་ཟུར་མཁས་དབང་བློ་བཟང་སེང་གེ་མཆོག་ལ་ཁྲིམས་ལ་ཡ་བཀལ་བྱས་ཁོས་ཁ་གཏད་བཅག་རེད། སྲིད་ཟུར་མཁས་དབང་བློ་བཟང་སེང་གེ་རྒྱ་མི་རེད་པས། རེད་བས། རྒྱ་མི་རེད་པས། རྒྱ་མི་མ་རེད་བ། ནང་ཁུལ་གྱི་མི་རེད་བ། དེ་ཡིན་དུས་མོ་བི་མ་བཤད་ལབ་ནས་བདམས་ཐོན་སྲིད་སྐྱོང་ལ་ཞུ་ཡས་གཅིག་དེ་ཡིན་རེད་བ། མི་མང་ལ་བཀའ་སློབ་གནང་བའི་སྐབས་ལ་མོ་བི་བཤད་ནས་བཀའ་སློབ་གནང་པ་ཡིན་ན། དེ་རིང་སང་ཉིན་མི་མང་ཚང་མ་གཅིག་གི་ཉན་ཅིག་འགྲོ་ཡས་ཁག་པོ་རེད་བསམ་གྱི་འདུག་དེ་ཙམ་མ་ཟད་པའི་ཡིག་ཆ་39་དང་འབྲེལ་བའི་ཐོག་ནས་དྲི་བ་བཏང་ཡོང་དུས་ཙམ་པ་ལ་ད་ལྟའི་བཀའ་ཤག་གི་གཅིག་ག་རེ་ལབ་དགོས་རེད། ཁྲིམས་ཞིབ་པ་དེ་ཚོ་དཔེ་མི་སྲིད་ཁྲིམས་མཐུན་ཡིན་པ་འདྲ་བོ་ཅིག་ངོས་ལེན་བྱེད་ཀྱི་ཡོད་ལབ་ཀྱི་འདུག་ཨ། ཁྲིམས་མཐུན་ཡིན་པ་ཅིག་ངོས་ལེན་གལ་སྲིད་བྱེད་ཀྱི་ཡོད་པ་ཡིན་ན། ང་རང་ཚོ་གྲོས་ཚོགས་ཚོགས་པའི་སྐབས་ལ་ཁྱེད་རང་གིས་གསལ་བཤད་ཡག་ཐག་ཆོད་བྱས་ནས་རེད་བ། ཁྲིམས་མཐུན་རེད། རྒྱུ་མཚན་འདི་དང་འདི་འདིའི་ཐོག་ནས་ཁྲིམས་མཐུན་ཆགས་རེད་ཟེར་ན་ཕྱི་གསལ་ནང་ནས་བཤད་དགོས་རེད། འདི་བཤད་ཐུབ་ཀྱི་མི་འདུག་ཨ། འདི་བཤད་མ་ཐུབ་པ་ཙམ་དུ་མ་ཟད་པའི་མི་མང་ལ་ཡིན་ན་ཡང་ཁྲིམས་མཐུན་རེད་ཟེར་ལབ་ནས་དེ་ག་ཁྲིམས་མཐུན་ངོས་ལེན་བྱེད་ཀྱི་ཡོད་ལབ་ན་འགྲིག་གི་ཡོད་མ་རེད། གསལ་བཤད་བྱེད་དགོས་རེད་བཀའ་ཤག་གིས། ཨ་ནི་མི་མང་གི་དངོས་གནས་ཡིན་པ་ཡིན་ན། མི་མང་ང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་བཀའ་ཤག་གི་གསལ་བཤད་མཚན་ཉིད་ཚང་བ་ཅིག་བྱས་པ་ཡིན་ན་ང་ཚོ་ཡིན་ན་ཡང་ཤར་བསྐྱོད་བྱས་ནས་འགྲོ་གི་རེད། རེད་བ། འདི་བྱེད་ཐུབ་ཀྱི་མི་འདུག་བ། འདི་ཡིན་དུས་ཙམ་པ་ལ་མོ་བི་མ་བཤད་ལབ་ཡིན། ད་ལྟའི་བཀའ་ཤག་གི་རེད་བ། མོ་བི་མ་བཤད་རོགས་བྱེད། མི་མང་མགོ་སྐོར་མ་བཏང་རོགས་བྱེད་ལབ་ཡིན། གཅིག་འདི་ཡིན་རེད་བ། ད་མདོར་ཚུར་བསྡུས་པ་ཡིན་ན་ད་ལྟའི་བཀའ་ཤག་གིས་མི་མང་ལ་གཏམ་བཤད་ག་འདྲས་བྱས་པ་ཡིན་ན་ཡང་སྐབས་སྐབས་ལ་བདམས་ཐོན་སྲིད་སྐྱོང་ལབ་ཀྱི་འདུག་བདམས་ཐོན་སྲིད་སྐྱོང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁྱེད་རང་ལ་དཔེ་བྱིན་རླབས་དང་ལྡན་པའི་ཐོག་ནས་མཚན་འདི་མར་གསོལ་རས་གནང་བ་རེད། འདི་ཁྱེད་རང་ངོས་ལེན་བྱེད་དགོས་ཀྱི་རེད། འདི་ལབ་དུས་ཙམ་པ་ལ་སྲིད་སྐྱོང་ངོས་ལེན་མེད་ལབ་ནས་ལབ་པ་ཡིན་ན་འདི་གོ་བ་དེ་ཁྱེད་རང་གིས་ལེན་པ་རེད། ཁྱེད་རང་ནོར་རེད་ཞུ་ཡ་ཡིན། བོད་རྒྱལ་ལོ།